ད་གསུམ་པ། ས་བཅད་གསུམ་པ་དོན་དམ་པར་སྐྱེ་བ་མི་ཁེགས་པའི་ཐལ་བ་དགག་པ། བྱས་ཙང་ད་རང་རྒྱུད་པ་གིས་དོན་དམ་པར་གྲུབ་པའི་སྐྱེ་བ་མེད། རང་གི་མཚན་ཉིད་གྲུབ་པའི་སྐྱེ་བ་ཡོད་ཁྱབ་པ་འཇལ་གྱི་རེད་བ། དེ་ཁྱེད་རང་ཁྱབ་པ་འཇལ་བ་འཐད་ཀྱི་མ་རེད་ཟེར། རང་གི་མཚན་ཉིད་གྲུབ་པའི་སྐྱེ་ཚར་དུས་ག་རེ། དོན་དམ་པར་གྲུབ་པའི་སྐྱེ་བ་རེད་ཚར། ག་རེ་བྱས་ནས་ཟེར་ན་རང་གི་མཚན་ཉིད་གྲུབ་པ་དེ་དོན་དམ་པར་གྲུབ་པའི་དོན་རེད་བ། འོ་དེ་གནད་གཅིག་པ་རེད། སོང་ཙང་དོན་དམ་པར་གྲུབ་པའི་སྐྱེ་བ་མི་ཁེགས་པའི་གི་ཐལ་བ་ཡོང་གི་འདུག་ས་དེར་ན་ད་རང་གི་མཚན་ཉིད་གྲུབ་པ་འདོད་ཚར་ཡི། རང་གི་མཚན་ཉིད་གྲུབ་པ་ཡོད་ཚར་ཡི་རྗེས་ལ་བཞག་ཚར་ཡི་རྗེས་ལ་ཡང་། དོན་དམ་པར་གྲུབ་པའི་སྐྱེ་བ་མི་ཁེགས་པའི་ད་ནང་འགལ་བཏང་པ་རེད་བ། ཅེས་ཏེ། ཡང་དེ་ལྟར་དངོས་པོ་ལ་བརྟེན་ནས། ག་རེ་ཟེར། དངོས་པོ་བདེན་པར། རེད་པས། དངོས་པོ་ལ་བདེན་པ་དངོས་པོར་ཞེན་པ་ཐམས་ཅད་གཅོད་པ་ན། འབྲས་བྱ་མཐུན་པ་ཟེར་ད་སྐལ་ངན་ཤོར་བ། ཐ་སྙད་ཀྱི་བདེན་པ་ལ་བདེན་པར་མེད་པ་འདི་གང་། ཀུན་བྱང་ཉིད་ཀྱི་འཆིང་གྲོལ་གྱི་རྒྱུར་འགྱུར་བ། རྫས་དེ་རང་གི་མཚན་ཉིད་གྲུབ་པའི་བདག་ཉིད་འགའ་ཞིག་ཏུ་སྐྱེ་བར་འགྱུར་བ་ཞིག་བཞག་དགོས་སོ་ཞེས་སྨྲ་ན། དེ་སྐད་དུ་སྨྲ་བ་ནི་ཚིག་ཙམ་ཞིག་ལྷག་མ་ལུས་པར་འགྱུར་རོ། ད་གང་ཅི་འདོད་དེ་ན་རང་གི་མཚན་ཉིད་གྲུབ་པ་བཀག་སོང་ན། ཐ་སྙད་དུ་རྒྱུ་འབྲས་ལ་སོགས་པ་བཀག་འགྲོ་གི་རོ། ད་རང་རྒྱུད་པ་མེད་ཀྱི་དེ་ལབ་དགོས་རོ། གཞན་དབང་ཡོངས་གྲུབ་རང་གི་མཚན་ཉིད་གྲུབ་དགོས་ས་རེད། སེམས་ཙམ་པ་གིས་དེ་ལབ་གི་རེད། རང་རྒྱུད་པ་གིས་དེ་ལབ་གི་རོ། ད་ཚང་མ་རང་གི་མཚན་ཉིད་ཀྱི་མེད་ན་མེད་དགོས་ཟེར་ངེས་ཤིག་ད་ག་སུ་རང་རྒྱུད་པ་དེ་ལབ་གི་རོ། བྱས་ན་དེ་ཡིན་སོང་ཙང་དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས་བདག་དང་གཞན་ལས་སྐྱེ་བ་རིགས་མིན་པས། རིགས་དེ་ཐ་སྙད་དུ་ཡང་རིགས་མིན་ཁྱོད་ཀྱི་སྐྱེ་བ་གང་གིས་ཡོད་པར་འགྱུར། ཇི་ལྟར་དེ་ཁོ་ན་ཉིད་དོན་དམ་པར་དཔྱོད་པའི་སྐབས་སུ། དེ་ཉིད་སྐབས་སུ་ཟེར་ཡ་དེ་དེ་ཉིད་ཟེར་ཡ་དེ་དོན་དམ་ལ་དཔྱོད་པའི་སྐབས་རེད་དོ། ཁྱེད་དོན་དམ་ལ་དཔྱོད་པའི་སྐབས་སུ། དེ་འདྲའི་གི་རིགས་པ་གང་ཞིག་གིས་བདག་དང་གཞན་ལས་སྐྱེ་བ་རིགས་མིན་པ་ཟེར་དུས་ད་དེ་མཐའ་བཞི་ད་ག་ཟེར་མཐའ་བཞི་རྣམ་པ་བཞི་གི་ཐོག་ནས་བརྩད་པ་ཡིན་ནའི་འདྲ། རྣམ་པ་བདུན་གྱི་ཐོག་ནས་བརྩད་པ་ཡིན་ནའི་འདྲ། རྣམ་ལྔ་གི་དཔྱད་པ་ཡིན་ནའི་ད་ག་རྣམ་བཞི་གི་དཔྱད་པ་རྣམ་ལྔ་གི་དཔྱད་པ་རྣམ་བདུན་གྱི་དཔྱད་པ་ཟེར་ད་དཔྱད་པ་མི་འདྲ། རྣམ་གཉིས་ཀྱི་དཔྱད་པ་གཅིག་དང་ཐ་དད་གཉིས་འདོད་ཡོང་དུས་ག་རེ། རྣམ་གཉིས་ཀྱི་དཔྱད་པ་རེད་བ། འོ་འདུག་སེ་ནི། དེ་འདྲ་ཡི་དཔྱོད་པའི་སྐབས་སུ་ཇི་སྐད་བཤད་པའི་གི་རིགས་པས། རིགས་པ་གང་ཞིག་གིས་གཟུགས་སོགས་བདག་དང་གཞན་ལས་སྐྱེ་བ་རིགས་པ་མེད་པ་དེ་བཞིན་དུ། བཙལ་ནས་རྙེད་ཀྱི་མ་རེད་བ། མི་རྙེད་པ་དེ་བཞིན་དུ། ཐ་སྙད་དུ་ཡང་རིགས་པ་དེ་ཉིད་ཀྱིས་ནི་ག་རེ་ཟེར་སྐྱེ་བ་རིགས་པ་མིན་པས། ཞེས་ཐ་སྙད་དུ་ཡང་བདག་དང་གཞན་ལས་སྐྱེ་བ་ཁས་ལེན་གྱི་མ་རེད་བ། བྱས་ཙང་མི་ལེན་པ་ཡིན་སོང་ཙང་ཁྱོད་ཀྱི་རང་བཞིན་གྱིས་སྐྱེ་བ་ཚད་མ་གང་གིས་འགྲུབ་པར་འགྱུར་ཏེ་མི་འགྱུར་རོ། ཁྱོད་ཀྱི་སྐྱེ་བ་གང་གིས་ཡིན་པར་འགྱུར། རང་རྒྱུད་པ་གིས་རང་གི་མཚན་ཉིད་གྲུབ་པའི་སྐྱེ་བ་རང་བཞིན་གྱིས་གྲུབ་པའི་སྐྱེ་བ་ཁས་ལེན་གྱི་རེད་བ། དེ་མེད་པར་ཐལ། དེ་ལ་ད་རྣམ་པ་བཞི་ག་ཟེར། རྣམ་བཅད་རྣམ་པ་བཞི་གི་ཐོག་ནས་བཙལ་ནས་ཡང་རྙེད་ཀྱི་མ་རེད། རྣམ་པ་བདུན་གྱི་ཐོག་ནས་བཙལ་ནས་ཡང་རྙེད་ཀྱི་མ་རེད། ཨ་ནི། གཅིག་དང་ཐ་དད་ཀྱི་ཐོག་ནས་བཙལ་ནས་རྙེད་ཀྱི་མ་རེད་བ། བྱས་ན་མི་རྙེད་པ་ཡིན་སོང་ཙང་དེ་ཡོད་མ་རེད། རང་བཞིན་གྱི་སྐྱེ་བ་ཡོད་མ་རེད། ཁྱོད་ཀྱི་སྐྱེ་བ་གང་གིས་ཡིན་པར་འགྱུར། དེའི་ཕྱིར་རང་གི་མཚན་ཉིད་ཀྱི་སྐྱེ་བ་ནི་བདེན་པ་གཉིས་ཆར་དུ་ཡང་ཡོད་པ་མ་ཡིན་ནོ། ཞེས་མི་འདོད་བཞིན་དུ་ཡང་གདོན་མི་ཟ་བར་ཁས་བླང་བར་བྱའོ། དེར་ཐལ། ག་རེ་ཟེར་སོང་། དེ་ཉིད་སྐབས་སུ་རིགས་པ་གང་བདག་དང་གཞན་ལས་སྐྱེ་བ་རིགས་མིན་པས། རིགས་དེ་ཐ་སྙད་དུ་ཡང་རིགས་མིན་ག་ཟེར། རེད་བ། རིགས་མིན་པས་ཁྱོད་ཀྱི་སྐྱེ་བ་གང་གིས་ཡིན་པར་འགྱུར་ཟེར་བ། འོ་རང་བཞིན་གྱིས་གྲུབ་པའི་སྐྱེ་བ་ཡོང་ཡ་ཡོད་མ་རེད་ཟེར། ཞེས་གསུངས་པས་ད་སྦྱོར་བ་རང་འགྲེལ་གྱི་དེ། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་ཐ་སྙད་དུ་ཡང་སྐྱེ་བ་འགོག་པར་སྐྱེ་བ་ནི། མཚམས་སྦྱོར་གྱི་རྫས་ཀྱི་བདག་ཉིད་ཀྱི་སྐྱེ་བ་ལ་བཤད་ཅིང་། དོན་བསྡུས་སྔར་ལྟར་བཤད་པས་རང་གི་མཚན་ཉིད་ཀྱི་སྐྱེ་བ་ཞེས་དགག་བྱ་ལ་ཁྱད་པར་སྦྱོར་བ་ཁོ་ན་ཡིན་གྱི། སྤྱི་ཙམ་ལ་ནི་གཏན་མིན་ཏེ། ད་ང་ཚོ་ད་གིན་ཞུས་ཚར་ཡིན་པ་ཁོ། འཇིག་རྟེན་གྱི་ཐ་སྙད་ལ་ཡང་འོངས་སམ་མ་འོངས། ཞིང་དུ་མྱུ་གུ་སྐྱེས་སམ་མ་སྐྱེས་དཔྱོད་པ་དེ་ལ། ཁོ་མ་སྐྱེ་མཁན་ཅིག་ལ་ཁོ། སྐྱེ་བ་རྙེད་ཀྱི་ཡོད་མ་རེད་བ། སྐྱེ་མཁན་དེ་ལ་ཁོ་སྐྱེ་བ་རྙེད་ཀྱི་རེད་མ་གཏོགས་མ་སྐྱེ་བ་རྙེད་ཀྱི་མ་རེད་བ། ཞིང་དང་ལ། བྱས་དེ་ཁོ་ཐ་སྙད་དུ་དཔྱོད་པ་རེད་མ་དོན་དམ་ལ་དཔྱོད་པ་མ་རེད་བ། དེ་གི་རྙེད་པ་ཙམ་ལ་དོན་དམ་ལ་ག་ཟེར་བ་རེད། ཐ་སྙད་བཏགས་པ་ཙམ་གྱིས་མ་བཙལ་བའི་བཏགས་དོན་བཙལ་ཡོད་ཟེར་ནས་རྙེད་པ་དེ་ལབ་ཀྱི་མ་རེད་བ། བྱས་དེ་དཔྱོད་སྟངས་དེ་ལོགས་ཀ་རེད་བ། བྱས་ཙང་སྤྱི་ཙམ་ལ་ནི་གཏན་མིན་ཏེ། ཐ་སྙད་པའི་དོན་ལ་དོན་དམ་པའི་དཔྱད་པར་བྱ་བ་མི་རུང་བས་ལན་དུ་མ་གསུངས་པའི་ཕྱིར་རོ། བྱས་ཙང་དེ་ཐ་སྙད་ཀྱི་དཔྱོད་ཚུལ་དེ་རེད་མ་གཏོགས་དོན་དམ་དུ་དཔྱོད་ཚུལ་ད་གིན་ང་ཚོ་རྩ་ཤེ་ཊིཀ་ཆེན་ནང་ལ་དཔྱོད་མཚམས་མི་འདྲ་གསུམ་འདྲ་སོང་། འཇིག་རྟེན་གྱི་དཔྱོད་སྟངས་གཅིག་བྱས། གྲུབ་མཐའི་གི་དཔྱོད་སྟངས་གཉིས་བྱས། གྲུབ་མཐའི་ནང་ནས་ཡང་ག་རེ་སོང་། དེ་ཁོ་ན་ཉིད་ལ་དཔྱོད་མཚམས། འོ་དེ་གསུམ་གྱི་ཁྱད་པར་འབྱེད་དགོས་རེད་དེ་ལྟར། ཐ་སྙད་བཏགས་པ་ཙམ་གྱིས་མ་བཙལ་ནས་དཔྱད་འགྲོ་ནས་ད་ག་རེ་རེད། འོ་དེ་ཁོ་ན་ཉིད་ལ་དཔྱོད་པ། དོན་དམ་ལ་དཔྱོད་པ་དེ་བཙལ་ན་རྙེད་ཡ་ཡོད་མ་རེད། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་ཐ་སྙད་དུ་ཡང་རང་གི་མཚན་ཉིད་ཀྱིས་གྲུབ་པའི་སྐྱེ་བ་མི་ཁེགས་ན། དོན་དམ་པར་གྲུབ་པའི་སྐྱེ་བ་ཡང་མི་ཁེགས་པར་བཞེད་པ་ནི། རང་གི་མཚན་ཉིད་ཀྱིས་གྲུབ་པ་ཙམ་ནི་བདེན་གྲུབ་ཏུ་འགྱུར་བས། དེ་ལ་ཐ་སྙད་ཞེས་སྦྱར་མ་སྦྱར་འདྲ་བར་བཞེད་པའོ། ཅེས་དེར་ད་རང་གི་མཚན་ཉིད་གྲུབ་པའི་སྐྱེ་བ་ལབ་ཚར་དུས། ཁོ་ད་དོན་དམ་པར་གྲུབ་པའི་སྐྱེ་བ་ཟེར་དུས་ཐ་སྙད་མ་སྦྱར་བ་མིང་མ་བཏགས་པ་ཙམ་གྱིས་མ་གཏོགས་ཁོ་ རང་གི་མཚན་ཉིད་གྲུབ་པའི་སྐྱེ་བ། དོན་དམ་པར་གྲུབ་པའི་སྐྱེ་བ། ཐལ་འགྱུར་ལུགས་ལ་ཁྱད་པར་ཡོད་མ་རེད། གནད་གཅིག་པ་རེད། འོ་འདུག་སེ། དེ་ལྟར་ན་ཞེས་དེ་ག་རེ་སླེབས་པ་ད་ཅི་ན་དགག་བྱ་གི་ཁྱད་པར་སླེབས་འོང་ཅི་ན། དེ་ལྟར་ན་དགག་བྱ་ལ་རང་གི་མཚན་ཉིད་ཀྱིས་དང་། རང་བཞིན་གྱིས་དང་། རང་གི་ངོ་བོ་ཉིད་ཀྱིས་ཞེས་སོགས་ཀྱི་ཁྱད་པར་གཞལ་བ་ནི་མཐའ་ཡས་པ་ཞེས། ད་ཐལ་འགྱུར་ལུགས་ལ་ཡ་བྱས་ན་རང་གི་མཚན་ཉིད་ཀྱིས་གྲུབ་པ། རང་བཞིན་གྱིས་གྲུབ་པ། རང་གི་ངོ་བོ་ཉིད་ཀྱིས་གྲུབ་པ་དང་བདེན་པར་གྲུབ་པ་ཚང་མ་གཅིག་པ་ཡིན་པ་དེ། དེ་མདོ་དོན་ནོར་བུ་ནང་ལོགས་ལས་དེ་ཁྱད་པར་སྦྱར་ནས་གསུངས་བཞག་ཅེ་ན། སྐྱེ་བ་མེད་ཟེར་ཡ་དེ་ཆོས་རྣམས་སྐྱེ་བ་མེད་གསུང་ཡ་དེ་རང་གི་མཚན་ཉིད་གྲུབ་པའི་སྐྱེ་བ་མེད་ལ་གསུང་གི་ཡོད་རེད། རང་བཞིན་གྱིས་གྲུབ་པའི་སྐྱེ་བ་མེད་གསུང་གི་ཡོད་རེད། རང་ངོ་བོ་ཉིད་ཀྱི་སྐྱེ་བ་མེད་གསུང་གི་ཡོད་རེད། ཐ་སྙད་དུ་སྐྱེ་བ་མེད་གསུང་གི་ཡོད་མ་རེད། ཁྱད་པར་འབྱེད་ཡོད་རེད། འོ་བྱས་ན་འདི་ཡིན་སོང་ན་མཐའ་ཡས་པ་མདོ་སྡེ་དང་། ཡབ་སྲས་གཉིས་དང་། ཀླུ་སྒྲུབ་ཡབ་སྲས་གཉིས་དང་། སློབ་དཔོན་འདི་ཡི་གཞུང་ཟེར་དུས་དཔལ་ལྡན་ཟླ་བ་གྲགས་པའི་གཞུང་ལས་འབྱུང་ལ། དེ་འདྲ་བ་དེ་འགོག་པའི་ཚེ། འོ་དེ། དབུ་མ་པ་ཁ་ཅིག་ཕྱོགས་སྔ་བཤད་པ་ནི་སྔར་བཤད་པ་དང་ལྟར་དང་། སྔར་བཤད་པ་དང་ཟེར་ད་གིན་ང་ཚོ་འཇུག་པ་རང་འགྲེལ་ནང་ལ་ཡང་དོན་དམ་པར་གྲུབ་པའི་སྐྱེ་བ་མེད། རང་གི་མཚན་ཉིད་གྲུབ་པའི་སྐྱེ་བ་ཡོད་ཟེར་མཁན་གྱི་གྲུབ་མཐའ་བཟུང་ཕྱོགས་སྔ་བཞག་ཡིན་གྱི་འདུག་བ། ད་ལྟ་དབུ་མ་རང་རྒྱུད་པ་མ་གཏོགས་འགྲོ་ས་ཡོད་མ་རེད་བ། འོ་དེ་སྔར་བཤད་པའི་ཕྱོགས་སྔ་བཤད་པ་ནི་སྔར་བཤད་པ་དང་། ཚིག་གསལ་ལས་ཀྱང་འདི་ནི་དེ་ཁོ་ན་ཉིད། དེ་ཁོ་ན་ལྟར་གདོན་མི་ཟ་བར་ཁས་བླང་བར་བྱ་སྟེ། དེ་ལྟར་མ་ཡིན་ན་ཀུན་རྫོབ་འཐད་པ་དང་ལྡན་པ་མ་ཡིན་ནམ། དེས་ན་འདི་དེ་ཁོ་ན་ཉིད་དུ་འགྱུར་གྱི་ཀུན་རྫོབ་ཏུ་མི་འགྱུར་རོ། ཞེས་ཐ་སྙད་བཏགས་པ་ཙམ་གྱིས་མི་ཆོག་པར་བཏགས་དོན་བཙལ་བའི་གི་དཔྱད་པ་བྱས་ནས་ཐ་སྙད་པའི་དོན་འཇུག་པ་བཀག་པ་ན། དེ་ལྟར་ན་དོན་དམ་པར་ཡོད་པར་འགྱུར་བ་དང་། གཟུགས་སོགས་ཀུན་རྫོབ་པར་མི་འགྱུར་ཞིང་། གཟུགས་སོགས་དོན་དམ་དུ་གྲུབ་པ་ཁས་མི་ལེན་པ་དང་། ཀུན་རྫོབ་པར་འཇོག་པར་བྱེད་པ་ཞིག་ལ་འཕེན་ལ། དེ་ཡང་དངོས་པོ་སྨྲ་བ་མིན་པས་དབུ་མ་རང་རྒྱུད་པ་ཡིན་པ་ཤིན་ཏུ་གསལ་ལོ་གསུང་གི་འདུག་ཅེ་ན་ཐ་སྙད་དུ་རང་གི་མཚན་ཉིད་གྲུབ་པའི་སྐྱེ་བ་ཁས་བླངས་མཁན། དོན་དམ་པར་གྲུབ་པའི་སྐྱེ་བ་ཁས་མ་བླངས་མཁན་ཅིག་བཞག་ཡོང་དུས་ད་དངོས་པོ་སྨྲ་བ་དོན་དམ་པར་གྲུབ་པའི་སྐྱེ་བ་ཁས་ལེན་གྱི་ཡོད་རེད། ཅེ་ན་དེ་ཡིན་སོང་ཙང་དབུ་མ་རང་རྒྱུད་པ་ཡིན་པ་ཤིན་ཏུ་གསལ་ལོ། ད་ཁ་སང་ང་ཚོ་ལེགས་བཤད་སྙིང་པོ་ནས་འགྲོ་ཚར་སོང་། ཐ་སྙད་དུ་རང་གི་མཚན་ཉིད་གྲུབ་པ་ཁས་ལེན་ཡ་ཁུངས་གསལ་ཤོས་དེ་ཡིན་ནོ་ཞེས་ལེགས་བཤད་སྙིང་པོ་འགྲོ་སོང་། འོ་ན་འདུག་འདིར་སློབ་དཔོན་གྱིས་ཁ་ཅིག་འདིར་སློབ་དཔོན་གྱིས། ཁ་ཅིག་འཕགས་པའི་ཞལ་སྔ་ནས། བདག་ལས་མ་ཡིན་གཞན་ལས་མིན་ཞེས་སོགས་ཀྱི་གཞུང་། ད། ཁ་ཅིག་འཕགས་པའི་ཞལ་སྔ་བདག་ལས་མ་ཡིན་གཞན་ལས་མིན། ད་འདི་ཁོ་ཡིན་ས་རེད། ཕྱོགས་སྔ་དེ། སློབ་དཔོན་ཆོས་འབྱུང་གིས་བདག་ལས་མ་ཡིན་གཞན་ལས་མིན་ཞེས་སོགས་ཀྱི་གཞུང་གི་སྐྱེ་བ་སོགས་བཀག་པ་ན། གཟུང་འཛིན་རྫས་ཐ་དད་པའི་ཀུན་བརྟགས་ཀྱི་སྐྱེ་བ་སོགས་བཀག་པ་ཡིན་གྱི། གཞན་དབང་བདེན་པར་གྲུབ་པ་བཀག་པ་མེད་པར་འདོད་པ་འདི་ཡང་། དེ་ལྟར་འགྲེལ་བས། ད་སློབ་དཔོན་ཆོས་འབྱུང་གི་རྩ་ཤེས་དགོངས་པ་སེམས་ཙམ་དུ་བཀྲལ་ཡག་གི་དེ་འདྲའི་གི་དེ་ལྟར་འགྲེལ་བའི་གཏན་ཚིགས་མེད་པར་མི་འགྲུབ་པས། དེ་སྐད་དུ་སྨྲ་བ་ནི་འགལ་ཞིང་བརྟག་པར་བྱ་བ་ཁོ་ནའོ་ཞེས་བཤད་པའི་ཕྱོགས་སྔ་མ་ནི། སྔ་རོལ་པ་ཁ་ཅིག་སློབ་དཔོན་བློ་བརྟན་ལ་སོགས་པ་ཡིན་པར་སྨྲ་མིན་ཀྱང་། དེ་ཡི་གཞུང་ན་དེ་ལྟར་བཤད་པ་མི་སྣང་ངོ་། སློབ་དཔོན་བློ་བརྟན་གྱི་གཞུང་ན་གསལ་པོ་མི་འདུག་དེ་འདྲའི་སྐད་ཆ་དེ། ད་འོ་ན་ག་པར་འདུག་ཟེར་ན་བཞི་བརྒྱ་པའི་གི་འགྲེལ་པ། སློབ་དཔོན་ཆོས་འབྱུང་གིས་བཞི་བརྒྱ་པའི་གི་ལྟ་བ་སེམས་ཙམ་དུ་བཀྲལ་བར་བཤད་པས། དེ་ལ་བཞག་ན་འགྲིག་གོ་ཟེར་དང་། སློབ་དཔོན་ཆོས་འབྱུང་གིས་ག་རེ་བཞི་བརྒྱ་པ་སེམས་ཙམ་པའི་ལྟ་བ་ལ་མར་བཀྲལ་ཡོད་ས་རེད་བ། འོ་དེ་ནང་ལོགས་ལ་ཡང་དེ་ནི་དེ་ཡོང་གི་འདུག་བྱས་ན་དེ་ཡིན་སོང་ཙང་ག་རེ་ཟེར་སོང་། ཁ་ཅིག་གིས་འཕགས་པའི་ཞལ་སྔར་བདག་ལས་མ་ཡིན་གཞན་ལས་མིན་ཞེས་སོགས་ཀྱི་གཞུང་གི་སྐྱེ་བ་སོགས་བཀག་པ་ན་རྫས་ཐ་དད་ཀྱི་ཀུན་བརྟགས་ཀྱི་སྐྱེ་བ་བཀག་པ་རེད་མ་གཏོགས་གཞན་དབང་བདེན་པར་གྲུབ་པ་བཀག་པ་མ་རེད་ཟེར་ནས་ཁྱད་པར་འབྱེད་མཁན་དེ་སུ་རེད་བཞག་ཟེར་ན། སློབ་དཔོན་ཆོས་འབྱུང་ལ་སོགས་པ་ཁོང་ཚོས། སློབ་དཔོན་ཆོས་འབྱུང་། ད་ལྟ་དེ་རེད་བ། ག་རེ་ཟེར་དགོས་རེད། ད་ལྟ་ང་ཚོ་དུས་རབས་བདུན་པ། དུས་རབས་བདུན་པ་ཕེབས་མཁན། ད་དུས་རབས་བདུན་པ་ནང་ལ་ད་ལྟ་འདི་ཚོ་ཚང་མ་གཅིག་པ་རེད། དཔལ་ལྡན་ཟླ་བ་གྲགས་པ་དང་། ཨ་ནི་ག་རེ་སློབ་དཔོན་ཆོས་གྲགས་དང་ཚང་མ་དུས་རབས་བདུན་པ། ད་དུས་རབས་བདུན་པ་དུས་རབས་དྲུག་པ་ཡས་མས་ལབ་དགོས་མིན་འགྲོ། དེ་འདྲ་ཕེབས་མཁན་རེད་འདུག་བྱས་ཙང་སློབ་དཔོན་ཆོས་འབྱུང་གི་སློབ་མ་ད་ལྟ་ག་རེ་ཟེར། རྒྱ་ཡི་མཁན་མོ་ད་ལྟ་ད་གིན་ལབ་པ་ནང་བཞིན་བྱས་ནས་རྒྱ་ཡི་མཁན་མོ་ཟེར་དགོས་རེད། དེ་ནི་ཐང་སན་བླ་མ་ཟེར་གི་འདུག་བ། དེ་སུམ་ཙང་རེ་ཞིག་ལབ་དགོས་འདུག་དྲན་སོང་དེ། འོ་དེ་བྱས་ནས་ཚོང་ཙང་ཟེར་དུས་སྐབས་ལ་ཡང་ཁོ་ག་རེ་ཆེ་བསྟོད་འདྲ་ཞིག་མིན་འགྲོ། སྡེ་སྣོད་གསུམ་པ་འདྲ་ཞིག་དེ་འདྲ་ཡིན་དྲན་སོང་། ཁོ་མིང་དངོས་གནས་དེ་བཞིན་དག་ཅིག་རེད་འདུག་ད་དེ་གི་སློབ་མ་ད་ལྟ་ལེགས་བཤད་སྙིང་པོ་ནང་ལ་དགོངས་འགྲེལ་གྱི་འགྲེལ་ཆེན་གསུང་མཁན་གྱི་དབོན་སྲས་མཁན་མོ་དབོན་སྲས་ཡོད་བ། དེ་ཚེ་བྱས་ཙང་དེ་ཡིན་དུས་ད་ལྟ་བྱས་ཙང་མཁན་མོ་དབོན་ག་ད་ལྟ་མཁན་མོ་དབོན་སྲས་དེ་ད་ལྟ་ཡིན་ཡང་ཀོ་རི་ཡ་རེད་འདུག་བ། དེ་ཕྱི་ད་འགྲིག་གི་འདུག་སེ་མ་གོ་ཨ་ཅི་དེ་དེ་ཡང་ཐང་སན་བླ་མའི་དགེ་ཕྲུག་བྱས། རྒྱ་ནག་སློབ་སྦྱོང་བྱེད་རྒྱུ་བྱས། རྒྱ་ནག་དེ་དུས་ རྒྱལ་པོ་རྨོངས་ཀྱི་སྐབས་དེ་འདྲ་ཅིག་རེད་ཤག་དྲན་སོང་། ད་དེ་ནས་ཐང་སན་བླ་མ་རྒྱ་གར་ལ་ནཱ་ལེནྡྲར་འགྲོ་ཆེད་དེ་བྱས་ནས་མཁན་པོ་ཀ་ས་ཐ་ན་ལབ་པ་ནང་བཞིན་བྱས་ནས་གནས་བརྟན་ཆོས་སྐྱོང་ལ་ཡ་གཏུགས་བྱས་ནས་དེ་ནས་སེམས་ཙམ་པའི་ལྟ་བ་འཛིན་མཁན་རེད་འདུག་བ། དེ་བྱས་བྱས་ན་དེ་ཡིན་སོང་ཙང་ད་ལྟ་ང་ཚོ་ག་རེ་རེད། བྱས་ན་དེའི་སྐབས་ཀྱི་ད་དུས་རབས་མ་དུས་རབས་བདུན་པ་འདྲ་ཞིག་ད་བདུན་པ་དྲུག་པ་འདྲ་ཞིག་སླེབས་ཀྱི་འདུག་བ། བྱས་ན་དེ་ཡིན་དུས་སྐབས་ལ་ཡ། ད་ཐང་སན་བླ་མ་དེ་གིས་བྱས་ཙང་དཔལ་ལྡན་ཟླ་བ་གྲགས་པའི་གི་ལོ་རྒྱུས་ཟེར་ན་ཡང་མིན་དེ་ག་གེ་ཁ་གསལ་བ་གང་ཡོང་གི་མི་འདུག་བ། ག་རེ་ཟེར་དུས་སྐབས་ལ། གནས་བརྟན་ཆོས་སྐྱོང་ད་ལྟ་ང་ཚོ་ག་རེ་དེ་ནང་ལོགས་ལ་ཡ། འཇུག་པ་རང་འགྲེལ་གྱི་ནང་ལོགས་ལ་ཡ། བྱས་ཙང་གནས་བརྟན་ཆོས་སྐྱོང་གིས་སྟོང་པ་ཉིད་དུ་ལྟ་བ་དེ་རྟོགས་ཀྱི་རེད་པས་ཟེར་དུས་སྐབས་ལ་དེ་ཁ་ཐོག་ལ་རྟོགས་ཀྱི་མ་རེད་ཟེར་དུས་ད་དཔལ་ལྡན་ཟླ་འོད་ཀྱི་འཇུག་པ་རང་འགྲེལ་ནང་ལོགས་ཁ་གསལ་པོ་བྱས་ནས་གསུངས་ཡོད། བྱས་ཙང་འཇུག་པ་རང་འགྲེལ་ནང་ལོགས་ལ་གནས་བརྟན་དབྱིག་གཉེན་དང་ཕྱོགས་ཀྱི་གླང་པོ་དང་ཆོས་སྐྱོང་ལ་སོགས་པའི་བསྟན་བཅོས་རྣམས་ཀྱི་མཛད་པ་པོ་གཞན་སེམས་པ་ཅན་པ་དེ་དག་གིས་ཀྱང་ཡི་གེ་ཙམ་ཐོས་པ་འཇིག་སྟེ་བྱས་ན་རང་བཞིན་གྱིས་གྲུབ་པས་སྟོང་པ་ཟེར་ཡ་དེ་ལ་ཡ། རང་གི་མཚན་ཉིད་གྲུབ་པས་སྟོང་པ་རང་གི་མཚན་ཉིད་གྲུབ་རང་གི་མཚན་ཉིད་གྲུབ་པས་སྟོང་པའི་དོན་དག་ལ་ཡ། ཐོས་པར་འཇིག་སྟེ་རྟེན་ཅིང་འབྲེལ་པར་འབྱུང་བའི་དོན་ཕྱིན་ཅི་མ་ལོག་པར་བསྟན་པ་འདི་ཡོངས་སུ་སྤངས་སོ་ཞེ་ན་དེ་སྐད་དུ་སྨྲའོ། བྱས་ཙང་དཔལ་ལྡན་ཟླ་བ་གྲགས་པས་དེ་རྟོགས་ཀྱི་མ་རེད་དུ་གསུངས་པ་རེད། འཇུག་པ་རྩ་བ་གཅིག་ནི། དེ་ཉིད་བཤད་ཟིན་ཟབ་མོ་བརྒྱ་རུ། འདི་ནི་སྔོན་གོམས་ཉིད་ལས་སྐྱེ་བོ་ཡིས། ངེས་པར་རྟོགས་འགྱུར་འདི་ནི་གསན་བྱ་ཅི་ཡང་གཞན་གྱིས་ཐུགས་སུ་ཆུད་མི་འགྱུར་ཞེས་དང་། དེ་ཕྱིར་ཚུལ་བློ་རང་བློར་བཞག་པ་འདི་དག་མཐོང་ནས་བདག་ཏུ་བརྗོད་པ་ཡིས། གཞུང་ལུགས་རྣམས་དེར་གཞན་ལུགས་ག་ཟེར་གཞན་ལུགས་གཞི་གཞུང་འདི་ལས་གཞན་ལ་འགལ་ལོ་དོགས་པར་བྱ། ཞེས་དང་དེ་ཡིན་དུས། ག་རེ་ཟེར་དགོས་རེད། གནས་བརྟན་ཆོས་སྐྱོང་ལ་དང་སློབ་དཔོན་ཕྱོགས་ཀྱི་གླང་པོ་དང་ཨ་ནི་ག་རེ། གནས་བརྟན་དབྱིག་གཉེན་ལ་སོགས་པ་ཟིག་གིས་ད་ཐལ་འགྱུར་ལྟ་བ་ཟེར་ན་མི་འདྲ་ད་རྟོགས་ཀྱི་མ་རེད་ཟེར་ད་དཔལ་ལྡན་ཟླ་བ་གྲགས་པ་གིས་གསལ་པོ་བྱས་ནས་གསུངས་ཡོད་རེད། དེ་ལ་དེ་ཡིན་དུས་གནས་བརྟན་ཆོས་སྐྱོང་གིས་ད་ལྟ་ད་འདི་ག་ཏུ་འགྲེལ་བ་བྱེད་ཀྱི་ཡོད་ན་400པའི་400པ་དེ་སེམས་ཙམ་པའི་ལྟ་བ་ལ་མར་བཀྲལ་ནས་གཙོ་བོ་སེམས་ཙམ་པའི་ལྟ་བ་འཛིན་མཁན་ཞིག་དེ་གིས་མར་བརྒྱུད་པ་ནི་མ་སོང་ད་གི་ཐང་སན་བླ་མ་དེ་དུ་བྱེད་རྒྱ་ནག་ལ་མར་སེམས་ཙམ་པའི་ལྟ་བ་ཤུགས་ཆེ་ཡ་འགྲོ་མཁན་དེ་རེད་འདུག་དེ་ནས་དེ་གི་སློབ་མ་ད་ལྟ་མཁན་པོ་འོད་ཟེར་དེ་ཡང་སེམས་ཙམ་པའི་ལྟ་བ་འོ་ད་འདུག་སེ་རེད་འདུག་ཡ་ད་མུ་ག་ཞིག་དེ་ནོ། འདི་བ་ཀློག་བྱ། སློབ་དཔོན་ཆོས་སྐྱོང་གིས་400པའི་ལྟ་བ་སེམས་ཙམ་དུ་བཀྲལ་བའི་བཤད་པས་དེ་ལྟར་བྱས་ན་འགྲིག་གོ། འོ་ན་ཟབ་མོ་འདི་ཡི་དོན་སེམས་ཙམ་དུ་འགྲེལ་བ་རྣམས་ཀྱིས་འཕགས་པའི་གཞུང་གི་དོན་ཇི་ལྟར་འགྲེལ་ཞེ་ན། ད་ཞེས་ད་གིན་ང་ཚོ་ཤེར་ཕྱིན་མདོ་སྡེ་རིན་པོ་ཆེའི་དོན་དག་སེམས་ཙམ་པ་དུ་མར་བཀྲལ་ཡོང་དུས་ད་ཀླུ་སྒྲུབ་ཀྱིས་ད་གིན་དབུ་མ་ཐལ་འགྱུར་བའི་ལྟ་བ་བཀྲལ་ཡོང་དུས་ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་པ་མེད་པ། རང་གི་མཚན་ཉིད་གྲུབ་པའི་རྡུལ་ཙམ་ཡང་མེད་པར་ལྟ་བ་དེ་གསུངས་ཡོང་གི་རེད་བ། གསུངས་ཡོང་ནས་ད་འོ་ན་དེ་ཚོའི་དགོངས་པ་ག་འདྲ་བཀྲལ་ཡོང་གི་རེད་ཟེར་དྲི་བ་སླེབས་ཡོང་དུས། སློབ་དཔོན་དབྱིག་གཉེན་ལ་སོགས་པའི་ཆེན་པོ་རྣམས་ཀྱི་གཞུང་ན་ཀླུ་སྒྲུབ་ཀྱི་གཞུང་གི་དོན་དེ་ལྟར་འགྲེལ་བ་ཡིན་ཞེས་གསལ་བར་མི་སྣང་ཡང་། རྣམ་བཤད་རིགས་པ་ལས་ཀླུ་སྒྲུབ་ཀྱིས་མཛད་ག་ཟེར་སློབ་དཔོན་དབྱིག་གཉེན་གྱིས་མཛད་པའི་རྣམ་བཤད་རིགས་པ་ལས། རྣམ་བཤད་རིགས་པ་ལ་སོགས་པ། དགོངས་འགྲེལ་གྱི་མདོ་ལ་བརྟེན་ནས་ད་ཤེར་ཕྱིན་གྱི་མདོ་དྲང་དོན་དུ་འགྲེལ་ཡོང་གི་རེད་བ། སེམས་ཙམ་པ་གིས་མདོ་སྡེ་དགོངས་འགྲེལ་ག་རེ་རེད། ངེས་དོན་དང་ཤེར་ཕྱིན་མདོ་སྡེ་རིན་པོ་ཆེ་དྲང་དོན་བཞག་གི་རེད་བ། འཁོར་ལོ་དང་པོ་གཉིས་དྲང་དོན་དང་འཁོར་ལོ་ཐ་མ་ངེས་དོན་རེ་བཞག་གི་རེད་བ། བྱས་ན་དགོངས་འགྲེལ་གྱི་མདོ་ལ་བརྟེན་ནས་ཤེར་ཕྱིན་གྱི་མདོ་དྲང་དོན་དུ་འཆད་པ་སྣང་ཡོད། དེ་བཞིན་དུ་འཆད་པ་མངོན་ཏེ། ད་དབྱིག་གཉེན་ལ་སོགས་པ་གིས་ག་རེ་ཟེར་དགོས་རྣམ་བཤད་རིགས་པ་གི་ནང་ལོགས་ལ་ཡང་འཕགས་པའི་ཀླུ་སྒྲུབ་ཀྱིས་མཛད་པའི་གཞུང་དུ་ཟེར་དྲང་དོན་མ་གཏོགས་ངེས་དོན་ད་ཡོང་གི་མི་འདུག་བྱས་ཙང་ག་རེ་ཟེར་སོང་། དེ་བཞིན་དུ་འཆད་པ་མངོན་ཏེ། འཕགས་པའི་གཞུང་འགོག་པ་ནི་མི་སྲིད་ལ། ད་འདི་ཚིག་གི་སློབ་དཔོན་དབྱིག་གཉེན་ལ་སོགས་པ་ཁོང་ཚོས་ཀྱི་ཀླུ་སྒྲུབ་ཀྱི་གཞུང་ཕར་ཕྱོགས་སྔ་བཞག་ནས་བཀག་འདོད་ཡ་ཟེར་དེ་མི་འདུག་ཅེས་གསུངས་འདུག་འཕགས་པའི་གཞུང་འགོག་པ་ནི་མི་སྲིད་ལ། སྒྲ་ཇི་བཞིན་པར་འཆད་ན་ནི་ཤེར་ཕྱིན་གྱི་མདོ་ཡང་སྒྲ་ཇི་བཞིན་པར་མི་འཆད་པར་མི་མཛད་ཅིང་ཟེར། འོ་ན་འདུག་སྒྲ་ཇི་བཞིན་པར་ཁས་ལེན་གཏོང་དགོས་མ་ག་ཟེར་ན་ཤེར་ཕྱིན་མདོ་སྡེ་རིན་པོ་ཆེ་མདོ་སྡེ་དགོངས་འགྲེལ་ལ་བརྟེན་ནས་དྲང་དོན་དུ་འགྲེལ་བ་རེད། འོ་དེ་ཡིན་སོང་ཙང་འོ་འདུག་སེ་མི་འཆད་པར་མི་མཛད་ཅིང་། སྒྲ་ཇི་བཞིན་པར་དྲང་དོན་དུ། སྒྲ་ཇི་བཞིན་པ་དྲང་དོན་དུ་བཤད་ན་དེ་ཡི་དུས་སེམས་ཙམ་དུ་འཆད་དགོས་པའི་ཕྱིར་རོ། འདུག་ད་འདིའི་ཁ་ཐོག་ལ་བྱས་ན་ཡང་སློབ་དཔོན་དབྱིག་གཉེན་གྱི་གཞུང་དང་དེའི་འོག་གི་ད་འདི་ཚོ་ནང་ལོགས་ལ་ཡང་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་དེ་ཚོ་ལ་ཡང་དགག་བྱ་རྣམ་གཞག་ཡོད་མེད་སྐོར་ལ་ཡང་དོགས་གཅོད་མང་པོ་བྱེད་ཀྱི་འདུག་ད་འགྲིག་གི་འདུག་ཡ། དེའི་འོག་ལ་རྟོག་གེ་འབར་བ་དེ་རྣམས་ད་ལེགས་ལྡན་གྱི་རྟོག་གེ་འབར་བ་རྣམས་རྩོད་ལན་མང་པོ་བྱས་ནས་རྟོག་གེ་འབར་བ་གི་ནང་ལོགས་ལ་ཡང་ག་རེ་རེད། ད་ལྟ་འཕགས་པ་ཐོགས་མེད་དང་སློབ་དཔོན་དབྱིག་གཉེན་ཚང་མ་བཀག་ནས་གསུངས་ཡོད་རེད་བ། བྱས་ཙང་ག་རེ་ཟེར་དགོས། ཤེར་ཕྱིན་མདོ་སྡེ་རིན་པོ་ཆེའི་དགོངས་པ་དེ་ཀླུ་སྒྲུབ་ཀྱི་དགོངས་པ་དང་འགལ་བ་སྤྲད་ཡོང་དུས་བྱས་ན་དཔེ་ཚིག་སྡུག་ཅག་དེ་འདྲ་བེད་སྤྱོད་བཏང་ཟེར་བ་དང་ཚིག་ངན་པ་དེ་འདྲ་བེད་སྤྱོད་བཏང་ནས་གསུང་གི་འདུག་བ། འོ་འདུག་སེ་ང་རྒྱལ་ཆེ་ན་དཔེ་ཨ་ནི་དེ་འདྲ་གི་ མི་ཤེས་པ་ལ་མངོན་པའི་ང་རྒྱལ་ཅན་དེ་འདྲ་བྱས་ནས་གསུངས་འདུག་རྟོག་གེ་འབར་བ་ནང་ལོགས་ལ་ཡང་། ད་ཡིན་ན་བྱས་ན་དེ་ལ་བརྟེན་ནས་རྟོག་གེ་འབར་བ་དེ་ཡང་སློབ་དཔོན་ལེགས་ལྡན་འབྱེད་ཀྱིས་བརྩམས་པ་ཡིན་མིན་སྐོར་ལ་ཡང་དཔྱད་པ་མང་པོ་མཛད་ཀྱི་ཡོད་རེད། ཡིན་ན་ལེགས་བཤད་སྙིང་པོ་ཁོ་རང་མར་འདུག་སེ་འགྲེལ་ཡོང་དུས་སྐབས་ལ་ཡང་རྟོག་གེ་འབར་བ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་བརྩམས་པ་གཞིར་བཞག་བྱས་ནས་ཡོང་གི་འདུག་ད་པཎ་ཆེན་གྱིས་རྟོག་གེ་འབར་བ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་བརྩམས་པ་ཡིན་པ་དེ་ཕལ་ཆེར་རྒྱུད་སྡེ་སྤྱི་རྣམ་ནང་ཡང་ཁ་གསལ་པོ་སྟོན་གྱི་ཡོད་དྲན་སོང་། བྱས་དེའི་ཐོག་ལ་ཡང་དུས་སང་ག་རེ་ཟེར་དགོས་རེད། དཔྱད་རྩོམ་པ་ཟེར་ན་ཡང་མིན་ན་མང་པོ་ཅིག་གིས་དེའི་སྐོར་ལ་དོགས་གཅོད་བྲིས་བསྡད་ཀྱི་འདུག་བ། རྟོག་གེ་འབར་བ་དེ་ལེགས་ལྡན་འབྱེད་ཀྱིས་བརྩམས་པ་ཡིན་མིན། ད་ལེགས་ལྡན་འབྱེད་ཡང་ལེགས་ལྡན་འབྱེད་སྔ་ཕྱི་གཉིས་བཞག་ནས་དབུ་མ་སྙིང་པོ་རྩོམ་མཁན་གྱི་ལེགས་ལྡན་འབྱེད་ཅིག་དང་ཡང་ལེགས་ལྡན་འབྱེད་ཆུང་བ་ཟེར་ན་ཡང་མི་འདུག་འབའ་ཡ་ཆེ་ཆུང་ཅིག་ནས་དེ་འདྲའི་གི་ཡང་བཤད་པ་མཛད་མཁན་མང་པོ་ད་འགྲིག་གི་ན་དེ་ཚོའི་གཞུང་ནང་ལ་དུས་སང་དོགས་གཅོད་མང་པོ་ཡོད་ལྟ་ཡ་ཡོད་རེད་བ། ཡང་འོན་ཀྱང་ཆོས་ཐམས་ཅད་དོན་དམ་པར་མ་གྲུབ་པ་དང་རང་གི་མཚན་ཉིད་ཀྱིས་མ་གྲུབ་པར་བཤད་པ་སྒྲ་ཇི་བཞིན་དུ་རིགས་པས་འགྲུབ་པས་སྒྲ་ཇི་བཞིན་པ་ལ་གནོད་པ་མེད་པའི་ཕྱིར། དྲང་དོན་དུ་འགྲེལ་མི་ནུས་པ་ལ་དགོངས་ནས་འགལ་ཞིང་བརྟག་པར་བྱ་བ་ཁོ་ན་ཞེས་གསུངས་ཏེ། སྒྲ་ཇི་བཞིན་པའི་ལྡོག་ཕྱོགས་ལ་གནོད་བྱེད་དང་། ཨ་ནི་ག་རེ་ཟེར་སོང་། དྲང་ཐད་ལ་སྒྲུབ་བྱེད་མཐའ་ཡས་པ་ཞིག་སྟོན་པ་ནི་གཞུང་གི་དོན། ཨ་ནི་རྣམ་པ་གཞན་དུ་དྲང་དུ་མི་རུང་བར་སྒྲུབ་པ་ཡིན་པས་འདིར་མདོ་ཙམ་ལས་མ་གསུངས་སོ། ད་འདི་བར་དུ་ང་ཚོ་ག་རེ་འགྲོ་སོང་ཟེར་དུས་རང་གི་མཚན་ཉིད་གྲུབ་པ་ཡོད་པ་བཀག་ཡོང་དུས་དེ་ལ་ཡང་ག་རེ་ཟེར་སོང་། འཇུག་པ་རྩ་བའི་སྐབས་སུ་རིགས་པ་གསུམ་དང་འཇུག་པ་རང་འགྲེལ་སྐབས་སུ་རིགས་པ་གཅིག་བྱས་ནས་རིགས་པ་བཞི་གི་ཐོག་ནས་ག་རེ་ཟེར་སོང་། རང་གི་མཚན་ཉིད་གྲུབ་པ་ཡོད་པ་བཀག་པ། དེ་མར་སྡོམ་རྒྱག་ནས་ཅི་འགྲོ་དགོས་ན་ཁ་སང་ང་ཚོ་ལེགས་བཤད་སྙིང་པོ་འདི་ཀློག་ཚར་ཡིན་པ། ལེགས་བཤད་སྙིང་པོ་འདི་ཀློག་ཡོད་རེད་བ། དེ་གཅིག་ཡ་ད་འདི་ཁ་ཐོག་ལ་དམིགས་བསལ་གྱི་ག་རེ་རེད། ད་རིགས་པ་གསུམ་པ་དེ། སྤྱི་དོན་ནང་ལ་བྱས་ན་འདི་འདྲ་ཅིག་མ་གཏོགས་མི་འདུག་བ། རྟགས་གསུམ་པ། དེ་ཉིད་སྐབས་སུ་རིགས་པ་གང་ཞིག་ཏུ་ཤོ་ལོ་ཀ་གཅིག་གིས་དོན་དམ་པའི་སྐྱེ་བ་མི་ཁེགས་པའི་ཐལ་བས་དགག་པ་བསྟན་ཏེ། གཞུང་འདི་ཡི་སྐབས་སུ། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས། ཐ་སྙད་དུ་རང་མཚན་གྱིས་གྲུབ་པ་སྐྱེ་བ་འགོག་པར་མཛད་པའི་ཕྱིར་ཏེ། ལུགས་འདི་ལ་རང་གི་མཚན་ཉིད་ཀྱིས་གྲུབ་ཙང་ནི། ཨ་ནི་ག་རེ་ཟེར་བདེན་གྲུབ་ཏུ་འགྱུར་བས་ད་རིགས་པ་དེ་རེད་བ། རང་གི་མཚན་ཉིད་ག་རེ་ཟེར་རང་གི་མཚན་ཉིད་ཀྱིས་གྲུབ་ཙང་ནི་བདེན་གྲུབ་ཏུ་འགྱུར་བས། དེ་ལ་ཐ་སྙད་བྱས་ནས་རང་གི་མཚན་ཉིད་གྲུབ་མ་གྲུབ་བདེན་པ་གྲུབ་མ་གྲུབ་ཟེར་ཐ་སྙད་ཁོ་གཞིར་མ་བྱས་ཙམ་མ་གཏོགས། དོན་དུ་ག་རེ་གནད་གཅིག་པ་རེད། ཅེས་དེ་ལ་ཐ་སྙད་དུ་གཞིར་མ་བྱས་འདྲ་བར་བཞེད་པའི་དབང་ལས་ཡིན་པའི་ཕྱིར་ཏེ་ཚིག་གསལ་ལས། འདི་ནི་དེ་ཁོ་ན་དེ་གདོན་མི་ཟ་བར་ཁས་བླངས་པར་བྱ་སྟེ་ད་གིན་འགྲོ་སོང་། དེ་ལྟར་མ་ཡིན་ན་ཀུན་རྫོབ་འཐད་པ་དང་ལྡན་པ་མ་ཡིན་ནམ། དེས་ན། ག་རེ་ཟེར་འདི་དེ་ཁོ་ན་ཉིད་དུ་འགྱུར་གྱི་ཀུན་རྫོབ་ཏུ་མི་འགྱུར་རོ་ཞེས་གསུངས་སོ། འོ་ན་འདུག་སེ། ཐལ་བ་གསུམ་པ་དེ་ག་རེ་ལབ་སོང་། དོན་དམ་པར་གྲུབ་པའི་སྐྱེ་བ་མི་ཁེགས་པའི་ཐལ་བའི་དགག་པ། རྩ་བ་བྱས་ན་དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས་བདག་དང་གཞན་ལས་སྐྱེ་བ་རིགས་མེད་པས་རིགས་དེ་ཐ་སྙད་དུ་ཡང་རིགས་མེད་པས་ཁྱོད་ཀྱི་སྐྱེ་བ་གང་ཡིན་པར་འགྱུར། ད་མདོར་བསྡུ་ན། རང་གི་མཚན་ཉིད་གྲུབ་པའི་སྐྱེ་བ་ཁས་ལེན་ཚར་བའི་རྗེས་ལ་ཡང་དོན་དམ་པར་གྲུབ་པའི་སྐྱེ་བ་ཁས་བླངས་ཚར་རེད། ཅེས་གདོན་མི་ཟ་བར་ཁས་བླངས་པར་བྱའོ་ཚིག་གསལ་འགྲོ་ཨ་སོང་། སོང་ཙང་དོན་དམ་པར་གྲུབ་པའི་སྐྱེ་བ་མི་ཁེགས་པ། ཁྱོད་རང་དོན་དམ་པར་གྲུབ་པའི་སྐྱེ་བ་བཀག་གི་ཡོད་རེད། བཀག་གི་ཡོད་ཙང་ནི་རང་གི་མཚན་ཉིད་གྲུབ་པའི་སྐྱེ་བ་ཡང་བཀག་དགོས་རེད། ཡང་མིན་ན། མ་བཀག་ན་མ་བཀག་མཉམ། བཀག་ན་བཀག་མཉམ། འོ་དེ་རེད། ག་རེ་ཟེར་ནས་ད་ཅི་ད་ཐལ་འགྱུར་ལུགས་ལ། རང་གི་མཚན་ཉིད་གྲུབ་པ་དང་བདེན་པར་གྲུབ་པ་ཟེར་དུས་ཁོ་ཐ་སྙད་བཏགས་མ་བཏགས་ཙམ་གྱིས་མ་གཏོགས་ག་རེ་གནད་གཅིག་པ་རེད། རང་གི་མཚན་ཉིད་གྲུབ་པའི་སྐྱེ་ན་དོན་དམ་པར་གྲུབ་པའི་སྐྱེ་དགོས་རེད། བདེན་པར་གྲུབ་པའི་སྐྱེ་དགོས་རེད། རང་གི་མཚན་ཉིད་གྲུབ་པའི་སྐྱེ་བ་མེད་ན་བདེན་པར་གྲུབ་པའི་སྐྱེ་བ་ཡོད་མ་རེད། དོན་དམ་པར་གྲུབ་པའི་སྐྱེ་བ་ཡོད་མ་རེད། བྱས་ན་དོན་དམ་པར་གྲུབ་པའི་སྐྱེ་བ་མེད་ན་རང་གི་མཚན་ཉིད་གྲུབ་པའི་སྐྱེ་བ་ཡོད་མ་རེད། བྱས་ན་དེ་ཚང་མ་གཅིག་པ་རེད། འོ་དེ་ཡིན་དགོས་འདུག་ཡ། ད་ང་ཚོ་དེ་ལ་རྩོད་པ་སྤོང་བ་ད་འདི་རེད། རྩོད་སྤོང་འདི་རེད། རྩོད་སྤོང་འདི། རྩོད་སྤོང་འདི་བཞག་བཞག་དགོས་མིན་འགྲོ།